ལགས་སོ། བཀྲ་ཤིས་བདེ་ལེགས་མེ་ཏོག་ལགས། བཀྲ་ཤིས་བདེ་ལེགས་རྒན་ལགས། ལགས་སོ། ད་དེ་རིང་ང་གཉིས་སློབ་ཚན་འདི་དབུ་འཛུགས་ཞུ་གི་ཡིན་ད། ད་ང་གཉིས་དེ་རིང་འདི་སློབ་ཚན་འདི་ཕལ་ཆེར་འདི་རེད། ལ་དོན་གྱི་ཨ་ནི་ཕྲད་ཡོད། རྣམ་དབྱེ་གཉིས་པ། བཞི་པ། བདུན་པ། དེ་ཉིད་ཚེ་སྐབས་ཟེར་བྱས་ནས་ཡོད་པའི་ནང་ལོགས་ནས་དེ་རིང་དེ་ཉིད་སྐོར་དུ་ཞུས། ཨ་ནི་ལ་དོན་སྐོར་ཆ་ཚང་ཚར་ད། ད་ཁྱེད་རང་ལ་དོན་གྱི་སྐོར་ལ་ཨ་ནི་ངེས་པར་དུ་ཐུགས་ལ་བཅང་དགོས་ཡ་དེ་ཆེད་ནས་མ་བརྗེད་པ་བྱེད་དགོས་ཡ་དེ་ག་རེ་རེད་ལབ་ན། ཨ་ནི་ས་སུ་ག་པ་གྲ་ད་དུ་ང་ད་ན་མ་ར་ལ་དུ་འ་ད་མཐའ་མེད་ར་དང་རུ་ཡོད་པ། འོ་དེ་ཆེད་ནས་བརྗེད་ཡ་ཡོད་མ་རེད། ཕྲད་ག་འདི་གི་གཞུག་གུ་དེ་ལ་ག་རེ་བྲིས་ཀྱི་རེད་ལབ་ཡ་བརྗོད་ར། བོད། ཨ་ནི་ད་སླེབས་སོང་ན་ད་ཞབས་ཀྱུ་དུ་བྲིས་ཀྱི་རེད། ས་སླེབས་སོང་ན་ས་ཞབས་ཀྱུ་སུ་བྲིས་ཀྱི་རེད། དེ་འདྲ་བྱས་ནས་ཡོད། ད་འདི་སྒྲ་སྦྱོར་འདི་ཆེད་ནས་བརྗེད་ཡ་ཡོད་མ་རེད། གཞན་ཐམས་ཅད་ག་རེ་ཡིན་ནའི་ཞུ་ཞུ་གནད་འགག་གི་ཡོད་མ་རེད། དེའི་ཆེད་ད་དེ་རིང་ང་གཉིས་སྦྱང་ཡ་འདི་གཙོ་བོ་དེ་ཨ་ནི་དེ་ཉིད་ཀྱི་སྐོར་དེ་རེད། ད་དེ་ཉིད་ཀྱི་སྐོར་དེ་གྲ་རྒྱས་པོ་བྱས་ནས་སྦྱང་ཡ་ཡོད་རེད། ཡིན་ན་ཡང་ཁྱེད་རང་ལ་ལས་སླ་ཤོས་བྱས་ནས་ཕྲུ་གུ་ཆུང་ཆུང་ལ་ཕན་ཐོགས་ཡོད་ཤོས་དེ་ཡག་ཤོས་འདྲ་བོ་དེ་ག་རེ་རེད་ལབ་ན། ད་ངས་ཁྱེད་རང་ལ་དེ་ཅིག་སྟོན་གྱི་ཡིན་ད། ཡ། དེ་ཉིད་ཟེར་དེ། དེ་ཉིད་དེ་ལ་དོན་གྱི་ཕྲད་ཅིག་རེད། ལ་དོན་གྱི་ཕྲད་ཀྱི་ནང་ལོགས་ནས་ད་ལྟའི་ཚེ། མཚམས་མཚམས་ནས་ཡིན་ན་གཅིག་བྱས་ན་རྙོག་དྲ་ཚ་པོ་ཡོད་རེད། ཡིན་ན་ཡང་ང་གཉིས་ལས་སླ་པོ་བྱས་ནས་སྦྱང་ཡ་ཡོད་རེད། ད་ངས་ཁྱེད་རང་ལ་འདི་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དང་པོ་འདི་ངོ་སྤྲོད་བྱས་པ་ལ་ཨ་འདྲ་རེད། ཨ་ནི། དེ་ཉིད་ཀྱི་ཕྲད་ཟེར་དེ་དེ་འདྲ་རེད། ཨིན་ཇི་ནང་ལོགས་ལ་བྱས་པ་ཡིན་ན། Adverb ཟེར་བརྗོད་པ། Adverb which describe the verb. འགྲེལ་བཤད་རྒྱག་མཁན། དཔེར་ན། He swims well. རེད་པ་ཡ། He swims well ལབ་དུས་ཙམ་པ་ལ་བོད་སྐད་ནང་ག་འདྲ་ལབ་ཀྱི་རེད། ཁོས་ཆུ་ཡག་པོར་རྐྱལ་གྱི་རེད། ཡང་མིན་ན་ཁོ་གིས་རྐྱལ་ཡག་པོ་རྒྱག་གི་རེད་ལབ་ཀྱི་ར། ང་ཚོ་ཁ་སྐད་ལ། འོ་ཡ། ཁོས་ཆུ་ཡག་པོར་རྐྱལ་གྱི་རེད་ཟེར། ཡག་པོར་ཟེར་ཞིག་དང་། འོ་འདི་ག་རེ་ཟེར་དུས་ཙམ་པ་ལ་དེ་ཉིད་ཀྱི་ཕྲད་རེད། དེ་ཉིད་ཀྱི་ཕྲད། འདི་ག་རེ། ག་རེ་གི་ཕྲད་རེད། དེ་ཉིད་ཀྱི་ཕྲད། དེ་ཉིད་ཀྱི་ཕྲད་རེད། ཁོ་གིས་ཆུ་ཡག་པོར་རྐྱལ་གྱི་རེད་ལབ། ཡག་པོར་ཟེར་དེ་གིས་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད་ལབ་ན། ཁོ་གི་ཨེག་ཤན་ག་རེ་རེད། བྱ་བ། རྐྱལ་གྱི། རྐྱལ། རྐྱལ་བ་དེ་རེད། རྐྱལ་གྱི་རེད་ཟེར་དེ་ལ་འགྲེལ་བཤད་རྒྱག་པ། He swims well. ཁོས་ཆུ་ཡག་པོར་རྐྱལ་གྱི་རེད་ཟེར་དེ་རེད། ད་ངས་ཁྱེད་རང་ལ་དྲི་བ་བཏང་གི་རེད་ད། He reads well. འདྲ་བོ་ཞིག་ལ་ག་འདྲ་ཞིག་གྱུར་ག། ཁོས་དེབ་ཡག་པོ་ཀློག་གི་རེད། འོ་ཡ། ཁོས་དེབ་ཡག་པོར་ཀློག་གི་རེད་ཟེར་དེ། ར་དེ་ཡིན་གཅིག་མིན་གཅིག་དོན་ཐོག་ལ། ཁོ་གིས་དེབ་ཡག་པོར་ཀློག་གི་རེད། ར། ཨ་ནི་ད་ངས་ཁྱེད་རང་ལ་ལབ་ཡོང་གི་ད་ཁྱེད་རང་བསྒྱུར་ཤོག་ཨ། བཀྲ་ཤིས speaks English well. བཀྲ་ཤིས་ཨིན་ཇི་ཡག་པོ་རྒྱག་གི་ཡོད་རེད། ཨོ། བཀྲ་ཤིས་ཀྱིས་ནི་ཨིན་སྐད་ཡག་པོར་རྒྱག་གི་རེད། རེད། བཀྲ་ཤིས་ཀྱིས་ཨིན་སྐད་ཡག་པོར་རྒྱག་གི་རེད། བཀྲ་ཤིས speaks English very well. རེད་བ། ཨ་ནི། ཡ། ཨ་ནི། She listens རེད་བ། She listens very well. མོ་སྐད་ཡག་པོར་ཉན་གྱི་ཡོད་རེད། མོ་སྐད་ཆ། སྐད་ཆ་ཡག་པོ་ཉན་གྱི་ཡོད་རེད། ཡོད་རེད། མོས་སྐད་ཆ་ཡག་པོ་ལབ་ཀྱི་རེད་པས། ཡག་པོར། ཡག་པོར། ཡག་པོར་ཉན་གྱི་རེད། ཁོས་སྐད་ཆ་ཡག་པོར་ཉན་གྱི་རེད། ཡ། མོས་སྐད་ཆ་ཡག་པོར་ཉན་གྱི་རེད། དེ་ལབ་དུས་ཙམ་པ་ལ་ཨ་ནི་དཔེར་ན་ཆ་བཞག་གི་ཡིན་ན་ངས་ཁྱེད་རང་ལ་གཅིག་ལབ་པ་ར། ཨ་ནི་ཁོས་དེབ་ཡག་པོ་ཀློག་གི་རེད། འདི་ལ་ར་མི་འདུག་ཨ། ར་མེད་ན་ག་འདྲའི་འདྲ་བོ་ཞིག་ལབ་དགོས་པ་རེད་ལབ་ན། ངས་ཁྱེད་རང་ལ་ཨིན་ཇི་ནང་ལ་བྲིས་ནས་བཞག་བཞག་དཔེར་ན། ག་ལབ་དགོས་རེད། ཁོས་དེབ་ཡག་པོར་ཀློག་གི་རེད་ལབ་དུས་ཙམ་པ་ལ་ག་འདྲས་ལབ་དགོས་ཡོད་རེད་ལབ་ན། He reads ཨ་ནི་well ལབ་དགོས་རེད། འདི་ཆགས་སོང་། He reads well. འོ་འདི་ཆགས་ཡོད་རེད། ད་གལ་སྲིད་དེ་འདྲས་མ་ལབ་པ་བྱས་ནས་he ཨ་ནི་ཁོང་གིས་དེབ་ཡག་པོ་ཀློག་གི་རེད། དེབ་ཡག་པོ་ཀློག་གི་རེད་ལབ་ཀྱི་ལབ་ན། འདི་ལབ་ན་ག་འདྲས་འདྲ་བོ་ཆགས་ཀྱི་ཡོད་རེད་ལབ་ན། འདི་ལབ་ན་ག་འདྲས་ཆགས་ཀྱི་ཡོད་རེད། He reads well ཆགས་ཀྱི་ཡོད་མ་རེད་ད། He reads good books. ཁོང་གིས་དེབ་ཡག་པོ་ཀློག་གི་རེད་ལབ་ན། He reads good books ལབ་དགོས་རེད། He ཁོས་ཀྱིས་དེབ་ཡག་པོར་ཀློག་གི་རེད་ལབ་ན། He reads well. འདི་ཆགས་ཀྱི་ཡོད་རེད། ཁྱད་པར་འདུག་ཨ། ཨོ་ཁྱད་པར་འདུག་ཁྱད་པར་འདུག་ཨ། ཡ། དང་པོ་དང་པོ་འདི་ཡི་ནང་ལོགས་ལ་ག་རེ་རེད་ལབ་ན། well དེ་ཡག་པོར་ལབ་ཡ་དེ་གི་ཡག་པོར་དེ་གི་ག་རེ་ལབ་དགོས་རེད་ཟེར་ན། དེབ་ག་འདྲས་ཀློག་གི་ཡོད་རེད་ལབ་ཡ་དེ་སྟོན་དགོས་རེད། གཉིས་པ་དེ་གི་ནང་ལོགས་ལ་ཡག་པོ་ཟེར་ནས་ར་མེད་ཡིན་ན་ག་རེ་ཡོད་རེད་ཟེར་ན། དེབ་ག་འདྲས་ཅིག་ཀློག་གི་ཡོད་རེད། དེབ་ཡག་པོ་ཀློག་གི་ཡོད་རེད་པས། དེབ་སྡུག་ག་ཀློག་གི་ཡོད་རེད། འོ་དེ་མཚོན་དགོས་རེད། འོ་དེ་རེད། ད་དེ་འདྲ་ཡིན་ཙང་ཁྱེད་རང་གིས་མར་ལོག་ལབ་ཡོང་དུས། བཀྲ་ཤིས་ཀྱིས་དབྱིན་སྐད་ཡག་པོར་རྒྱག་གི་རེད། མོས་སྐད་ཆ་ཡག་པོར་ཉན་གི་རེད། འོ་དེ་ར་དེ་དཔེ་གལ་ཆེན་པོ་རེད། ད་དེ་ནི་ནང་བཞིན་བྱས་ནས་ཡ། He ran ག་འདྲས་ལབ་གི་རེད། ཁོ་འགྲོ། Quickly. Oh, he went quickly. ཨ་ལ། ཁོ་མགྱོགས་པོ་བྱས་ནས་འགྲོ། མགྱོགས་པོ་བྱས་ནས་འགྲོ་སོང་ལབ་ར། ཡང་ན་ཁོ་མགྱོགས་པོར་རྒྱུགས་སོང་། ཨོ་ཁེ། ད་ངས་ཁྱེད་རང་ལ་ལབ་ཡོང་གི་ད། ཨ་ནི། He wrote very, he wrote quickly. ཁོ་མགྱོགས་པོར་བྲིས་སོང་། ཁོས་མགྱོགས་པོར་བྲིས་སོང་། ཨོ་ཁེ། He came quickly. ཁོས་མགྱོགས་པོར་སླེབས་སོང་། He went back quickly. He went quickly. ཁོ་མགྱོགས་པོར་ཕྱིན་སོང་། ཨོ་ཡ། དེ་འདྲའི་བཟོ་འདྲ་ཅིག་འོ་དེ་ལ་བེད་སྤྱོད་བཏང་སྟངས་ཤེས་ཀྱི་འདུག་ཨོ་དེ་རེད། ད་དེ་ནང་བཞིན་ཅིག་གི་དཔེར་ན་ཆ་བཞག་གི་ཡིན་ན། འདི་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། She spoke softly. Softly ལབ་དུས་ཙམ་པ་ལ་འཇམ་པོ་འདྲ་བོ། འཇམ་པོ། ཨ་ནི་མོས། མོའི་སྐད་ཆ། ཁྱེད་རང་བོད་སྐད་ནང་བསྒྱུར་དུས། ལགས་སོ་རྒན་ལགས། མོའི་སྐད་ཆ་འཇམ་པོ་བཤད་སོང་། ལབ་སོང་། ལབ་སོང་། ཨོ། མོའི་སྐད་ཆ་འཇམ་པོ་བཤད་སོང་། ཨོ་ཡ། མོའི་སྐད་ཆ་འཇམ་པོར་བཤད་སོང་། ཨོ་ཡ། མོའི་སྐད་ཆ་འཇམ་པོར་བཤད་སོང་། ཨོ་དེ་རེད། ད་དེ་ཞུ་དགོས་འདི་ཡིན་ད། ཨ་ནི་བཀྲ་ཤིས eats fast. ག་འདྲས་བསྒྱུར་ག་བཀྲ་ཤིས་ཁ་ལག་མགྱོགས་པོར་ཟ། ཨོ་ཟ་གི་རེད་ར། eats ནམ་རྒྱུན་ག་ཅིག་ཨོ་ཡ། ཨོ་ཡ། བཀྲ་ཤིས་ཀྱིས། ཨོ། བཀྲ་ཤིས་ཀྱིས་ཁ་ལག་མགྱོགས་པོར་རེད། མགྱོགས་པོར། མགྱོགས་པོར་ཟ་ཟ་གི་རེད། ནམ་རྒྱུན་རེད། ནམ་རྒྱུན་ག་ཅིག་གི་དེ་བཀྲ་ཤིས། བཀྲ་ཤིས eats fast. བཀྲ་ཤིས་ཀྱིས་ཁ་ལག་མགྱོགས་པོར་ཟ་གི་རེད། ད་ཡིན་ད། He speaks fast. He ཁོ་སྐད་ཆ་མགྱོགས་པོར་བཤད་ཀྱི་རེད། ཁོས་སྐད་ཆ་མགྱོགས་པོར་བཤད་ཀྱི་རེད། ཨོ་ཡ། ཨོ། ཁོས་སྐད་ཆ་མགྱོགས་པོ། ཁོས་སྐད་ཆ་མགྱོགས་པོར་བཤད་ཀྱི་རེད། Perfect. ད་ཡིན་ད་ཡང་བསྐྱར་གཅིག་ལབ་ཀྱི་ཡིན། ཨ་ནི། He is writing quickly. He is writing fast. ཁོས་མགྱོགས་པོར་བྲིས་ཀྱི་འདུག་ཨོ་ཡ། འོ་ལགས་སོ། ཁོས་ནི་མགྱོགས་པོར་བྲིས་ཀྱི་འདུག་ཨོ་ཡ། ཡག་འདུག་བྲིས་ཀྱི་འདུག་བྲིས་ཀྱིན་འདུག་ཁོས་ Continuous རེད་བ། འོ་དེ་འདྲ་རེད། ད་ག་ནང་བཞིན་གྱི་ཨ་ནི་ད་འདི་ནི་མ་ཡིན་ད། She laughs loudly. མོས་གད་མོ། ཤུགས་ཆེན་པོར། སྐད་ཆེན་པོ། མོས་གད་མོ་ཆེན་པོ་རྒྱག་གི་འདུག་ཨོ། མོས་གད་མོ་སྐད་ཆེན་པོ་རྒྱག་གི་འདུག་ཨ་ཡ། དེ་ཡག་པོ་འདུག་མོས་གད་མོ་སྐད་ ཆེན་པོར། ཆེན་པོར་རྒྱག་གི་འདུག་གད་མོ་རྒྱག་པ། རྒྱག་གི་འདུག་རྒྱག་གི་རེད། རེད་བ། རྒྱག་གི་རེད། འོ་དེ་རེད། འོ། འདྲ་བྱས་ནས་ད་ངས་ཁྱེད་རང་ལ་བྲིས་ཡ་ཆུང་ཆུང་ཁ་ཤས་ཤིག་སྤྲད་ཀྱི་རེད། དེ་ག་འདྲས་རེད་ལབ་པ་ཡིན་ན། ད་ལྔ་པ་བར་དུ་ང་གཉིས་ཁྲིད་ཚར་ར། ད་དེ་འདྲས་འདྲ་པོ་ཅིག་ཁྱེད་རང་ག་རེ་བྱེད་དགོས་རེད་ལབ་ན། He cries sadly. ཁོང་གི་སེམས་པ་སྐྱོ་པོ། He lives happily. ཁོ་མི་ཚེ་སྐྱིད་པོར་སྐྱེལ་གྱི་འདུག I walk quietly. རེད་པས། ང་ཁུ་སིམ་པོར་གོམ་པ་རྒྱག་གི་ཡོད། She writes slowly. ཁོས་གིས་ག་ལེར་འབྲི་གི་རེད། ཨ་ནི། They speak fluently. ཁོས་གིས་ཨ་ནི་སྐད་བདེ་པོར་རྒྱག་གི་རེད། He taught very well. ཁོང་གིས་ཨ་ནི་དཔེ་ཡག་པོར་བསླབས་སོང་། འོ་དེ་འདྲས་བཟོ་འདྲ་བོ་དེ་འདྲས་ལ། དེ་འདྲས་གཉིས་གསུམ་གཉིས་གསུམ་གཉིས་གསུམ་བྱས་ནས་ཁྱེད་རང་བྲིས་ཐུབ་པ་བྱེད་དགོས་རེད། ཚང་ཁྱེད་རང་གི་ནང་ལས་བཟོ་འདྲ་བོ་འདི་འདི་ཡིན་ད། རེད་པ། མ་རེད་པས། ལགས་སོ་ཡ། ཨོ་ཁེ། ལགས་སོ་ལགས་སོ། འདི་ལ་ད་དེ་ཉིད་ཟེར་བ་རེད། དེ་ཉིད་དེ་གཙོ་བོ་མང་ཆེ་ཤོས་དེ། འོ་བྱ་བ་ལ་ནི་འགྲེལ་བཤད་རྒྱག་ཡ་ལ་བཏང་གི་ཡོད་རེད། འོ་དེ་རེད། དེ་ཁྱེད་རང་འདི་མཁྱེན་ན་འགྲིག་ཚར། གཙོ་བོ་འདྲ་བོ་དེ་དེ་རེད། ད་དེ་འདྲ་བོ་བྱས་ནས་ཡིན་ན། Happily འདྲ་བོ་ཞིག་ཁྱེར་ལེན་ན་འགྲིག་གི་རེད། Happy, happily, quiet, quietly དེ་འདྲ་ཡོད་ན། སྐྱིད་པོ་ག་ལེ་ག་ལེར། མགྱོགས་པོ་མགྱོགས་པོར། བདེ་པོ་བདེ་པོར། ཡག་པོ་ཡག་པོར། ལེགས་པོ་ལེགས་པོར། འོ་དེ་གི་ཁྱད་པར་ཡོད་ར། ད་དེ་འདྲ་ཡིན་དུས་ངས་ཁྱེད་རང་ལ་ཆུང་ཆུང་ཅིག་དེ་མ་ཅིག་སྟོན་གོ་ཨ། ད་འདི་ག་འདྲས་འདྲ་ཅིག་རེད་ཟེར་ན། ད་འདི་ཕལ་ཆེར་ས་ཆ་གཙང་མ་འདུག་ལབ་ན་ཀི་ལིན་ར། ས་ཆ་གཙང་མ་འདུག་ཁྱེད་རང་གིས་སྐད་ཆ་གཙང་མར་བྱས་ནས་གཙང་མ་བཤད་ཨ་ལབ་ན་སྐད་ཆ་གཙང་མར་བཤད། བོད་སྐད་གཙང་མར་བཤད། དག་ཆ་དེ་ཡག་པོ་བྲིས་ལབ་ན་དེ་དག་ཆ་ལེགས་པོ། དག་ཆ་དེ་ལེགས་པོར་བྱས་ནས་བྲིས་པ་ལ་དག་ཆ་ལེགས་པར་བྲིས་པ། མི་ལྷོད་པོ། སྐད་ཆ་ལྷོད་པོར་བཤད་པ། ངག་དག་པོ། ངག་དག་པོར་སྨྲ་བ་ར་ཡོད་རྒྱུ་ཞིག་འདུག་ཨ། འོ་དེ་རེད། ཁྱེད་རང་གིས་ད་གིན་དཔེ་བརྗོད་བྲིས་ཡོང་དུས་ཙམ་པ་ལ་ད་གིན་གོང་ལ་བཤད་པ་ནང་བཞིན་བྱས་ནས། དཔེར་ན་ཆ་བཞག་གི་ཡིན་ན་ཧེ་པི་ལི་ཟེར་ཡ་འདྲ་པོ་ཅིག་ལ་དཔེ་བརྗོད་བྲིས་པ་ཆ་བཞག་ན། ད་ག་འདྲས་བྲིས་ཀྱི་རེད་ལབ་ན། རེད་པ་ཡང་། ཨ་ནི། ཁོ། He lives happily ལབ་ན། ཁོས་ད་མི་ཚེ་དེ། སྐྱིད་པོ། ཁོ། ཨོ་ཡ། སྐྱིད་པོར་སྐྱེལ་གྱི་རེད། སྐྱེལ་གྱི་རེད། ར། ཨོ་ཡ། མི་ཚེ་སྐྱིད་པོར་སྐྱེལ་གྱི་རེད། ར། འོ་དེ་བྱས་ནས། ཨ་ནི། He lives happily. སྐྱིད་པོར་སྐྱེལ་གྱི་རེད་ཟེར། འོ་དེ་ད་ཁྱེད་རང་གི་ལོ་ཚད་ལ་དགོས་ཡ་གི་ད་དེ་ཉིད་ཀྱི་དཔེ་བརྗོད་དེ་ཡག་ཤོས་དེ་འོ་དེ་རེད། དེ་ལས་གཞན་པ་གཅིག་ཡོད་རེད། དེ་ལས་གཞན་པ་གཅིག་ཡང་ཁྱེད་རང་གིས་ཆུང་བྲིས་ཨ། དེ་ག་རེ་རེད་ལབ་ན། ཨ་ནི་ག་འདྲས་ཅིག་ཆགས་ཀྱི་ཡོད་རེད་ལབ་ན། ཨ་ནི། མྱུར་དུ། ཆུང་དུ། རིང་ལབ་ཀྱི་རེད། དེ་ན་ལབ་ཀྱི་ཡ། དཔེར་ན་ཨོ་ད་ང་ལོ་ཆེ་རུ་འགྲོ་ཤག་ལབ་ཀྱི་ར། ང་ལོ་ཆེ་རུ་འགྲོ་ཤག་ང་སྐམ་དུ་འགྲོ་ཤག་ཨ་འདྲས་ལབ་ཀྱི་ར། ཨོ་དེ་འདྲས་ཅིག་ཡོད། ད་འདི་ངས་མཉམ་དུ་ལབ་ཀྱི་ཡིན། ད་ཁྱེད་རང་དཔེ་བརྗོད་ཆུང་ཆུང་ཞིག་བྲིས་པ་རེད། དཔེར་ན་ཆ་བཞག་གི་ཡིན་ན་ས་ཀ་བཏགས་སྐ་མ་སྐམ། ཡ། ར་གི་གུ་རི་ང་རིང་། ཐ་ཞབས་ཀྱུ་ཐུ་ང་ཐུང་། ད་ནི་དཔེར་ན་ཆ་བཞག་གི་ཡིན་ན། སྐར་མ་1་འགོར། མ། ག་ཆེ་སོ། སྤྲད་ཅི་ད་ལྟ་སྒོ་ཡོད་ཆེན་པོ་གཏོང་གི་འདུག་སྐར་མ་1་འགོར། ཡ་ཡ་ཡ་ཕེབས་ཏེ། སྨྲ་བ། ལེགས་བྱས། ལགས་སོ། ཡ། ཨ་ལས་སྤྲད་ཅི་སླེབས་ཡིན་ས་རེད་ནང་ལ། སྤྲད་ཅི་སྒོ་མང་པོ་གཏོང་སོང་། སྤྲད་ཅི་སླེབས་ཟེར་ན། ཨོ་ཡ། ཨོ་ཡ། ད་ད་གིན་འདི་ད་ལས་སླ་པོ་འདུག་ད་འདི་དེ་ལས་ཀྱང་ལས་སླ་ཡ། དཔེར་ན་ཆ་བཞག་གི་ཡིན་ན། ཨིན་ཇི་ནང་ལོགས་ལ་ཡིན་ན། You became slim. རེད་བ། ཨོ། ཁོ་རིང་རུ་ཞེ་དྲག་འགྲོ་ཤག་རེད་བ། It became tall. ཨ་འདྲ་བེད་སྤྱོད་བྱེད་ར། དེ་འདྲ་བོ་ཅིག་བོད་སྐད་ནང་ལ་ཨོ། ཁྱོད་དེ་དེང་སང་ཆེས་སུ་གཟུགས་པོ་འཕྲོད་བསྟེན་ཡག་པོ་ཇིམ་འགྲོ་གི་ཡོད་ས་རེད་བས། ཁྱེད་རང་སྐམ་དུ། སྐམ་དུ་རེད་བས། སྐམ་དུ་འགྲོ་འདུག་སྐམ་དུ་འགྲོ། སྐམ་དུ་ཕྱིན། འདི་ག་ལ་རེད་བ། འོ་དེ། ཨོ། ད་འདི་ངས་ཁ་སང་མེ་ཏོག་ཞིག་བཏབ་ཡིན། མེ་ཏོག་དེ་དཔེ་རིང་པོ་ཆགས་ཤག་ལབ་ཡ་དེ་ལ། མེ་ཏོག་དེ་དཔེ་རིང་། ཕྲད་ག་རེ་ཐོབ་ཀྱི་རེད། རིང་གི། རིང་དུ། རིང་དུ། ཨ་ནི་ད་དཔེ་དེ་ཁོ་རིང་དུ་འགྲོ་ཤག་རེད་བ། ད་ག་ནང་བཞིན་གྱི་ག་རེ་ད། ཨ་ནི་ཅ་ལག་ཁ་ཤས་ཉར་གི་ཉར་གི་ཐུང་རུ་ཐུང་རུ་འགྲོ་གི་རེད་བ། པེན་སིལ་ཞ་སྨྱུག་འདྲ་ཅིག་ཡིན་ན། ཞ་སྨྱུག་ཅིག་བྲིས་བྲིས་བྲིས་བེད་སྤྱོད་བཏང་བཏང་བཏང་དེ་ནི་ངའི་ཞ་སྨྱུག་དེ་ཐུང་ཕྲད་ག་རེ་ཐོབ་ཀྱི་རེད། སུ་རུ་རུ། ཐུང་དུ། ཐུང་དུ། ཨ་ཡ། ད་ངའི་གི་ཞ་སྨྱུག་དེ་བྲིས་བྲིས་ནས་ངའི་ཞ་སྨྱུག་དེ་ཐུང་དུ་ཕྱིན་ཤག་ད་ས་ཆ་དེ་ཏོག་ཙམ་དམའ་རུ། ཨ་ཡ། དམའ་རུ་ཞུ་དགོས་དེ་ལ་ཕྲད་ག་རེ་ཐོབ་ཀྱི་རེད། དམའ་རུ། ཨ་ཡ། ཨ་ཡ། ད་ཏིས་ཏིས་དམའ་རུ་འགྲོ་གི་འདུག་ཨ་ཡ། ད་ཤིང་སྡོང་དེ་ཨ་ནི་ཨང་དུ་སོ་ཐོག་ཚད་གཅིག་སྒང་ལ་གཅིག་བརྒྱབ། གཅིག་སྒང་ལ་གཅིག་བརྒྱབ་བྱས་ནས་ཨ་ནི་ཐོག་ཚད་དེ་མཐོ། མཐོ་རུ། ཕྲད་ག་རེ་ཐོབ་གི། མཐོ་རུ། ཨ་ཡ། མཐོ་རུ་འགྲོ་གི་འདུག་མཐོ་རུ་འགྲོ་བ། འདི་ཚོ་ཚང་མ་ཡང་དེ་ཉིད་ཀྱི་ཕྲད་རེད། ད་ང་དེང་སང་ལོ་ཆེ་རུ་ཆེ་རུ་འགྲོ་རེད། སེམས་པ་དེ་སྐྱོ་རུ་སྐྱོ་པོ་ཆགས་ཀྱི་འདུག་ལ། སྐྱོ་རུ་སྐྱོ་རུ། སེམས་པ་དེ་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་ད་ངས་དེང་སང་བོད་སྐད་སྦྱང་སྦྱང་སྦྱང་བྱས་ནས་བོད་སྐད་དེ་ཡག་ཡག་ཏུ། ཡག་ཏུ། ཡག་ཏུ། ཡག་པོ་ལགས་སོ། ད་ཨ་ནི་ག་སོ་རེད། ངེད་ཀྱི་བོད་ཡིག་གི་དག་ཆ་དེ་ཡང་ལེགས། ལེགས་སུ། ལེགས་སུ། ལེགས་སུ་ཕྱིན། ཡག་པོ་འདུག་འོ་ད་ཁྱེད་རང་གི་ངོས་ནས་ཤེས་དགོས་ཡ་དེ་དེ་ལ་ཕྲད་ག་རེ་ཐོབ་མ་ཐོབ་ཅིག་དང་དེ་ཤེས་དགོས་ཡོད་རེད་བ། ཡང་། རེད། འོ་ཡ། དེའི་གི་དཔེར་བརྗོད་དེ། ཁྱེད་རང་གི་ཨ་འདྲས་འདྲ་བོ་ཡོད། ད་ལྟ་ངས་དཔེར་བརྗོད་བྲིས་སོང་། སྐམ་དུ་ཕྱིན། རིང་དུ་འགྲོ། ཐུང་དུ་ཕྱིན། དམའ་རུ་འགྲོ། མཐོ་རུ་འགྲོ། སྐྱོ་རུ་སྐྱོ་རུ། ཡག་ཏུ་ཡག་ཏུ། ལེགས་སུ་ལེགས། འོ་འདི་འདྲས་སོ་འདྲ་བོ་དཔེར་བརྗོད་དེ་འདྲས་ཡང་ལྔ་བྲིས་ན་ཡག་པོ་འདུག་ཨོ་ཁེ། དཔེར་བརྗོད་ལྔ་བྱས། ཨ་ནི་འོག་གི་དཔེར་བརྗོད་ལྔ་བྱས། འོག་གི་ཨ་ནི་ད་ལྟ་ང་ཚོ་ཡོད་པ་དེ། དཔེར་ན་ཆ་བཞག་གི་ནི། He lives happily. I walk quietly. She writes slowly. They speak fluently. And ཨ་ནི he taught very well. འོ་དེ་འདྲའི་འདྲ་བོ་དེ་ལ་བོད་ཡིག་ནང་ལ་ཕར་བསྒྱུར། རེད་པ། འོ་དེ་འདྲའི་འདྲ་བོ་ཅིག་བྱེད་ཐུབ་ན་དཔེ་ཡག་པོ་མ་རེད་པས། དེ་འདྲའི་འདྲ་བོ་རེད། དེ་འདྲའི་ཅིག་ཤེས་སོང་ན་ད་ང་ཚོ་འདི་ཡག་པོ་ཞེ་པོ་ཅིག་ཤེས་ཚར་རེད། མ་རེད་པས། ཡ་ཡ་ཡ། ཡ་ངས་ཡ། ཡི་ཤི་སྤྲད་ཤོག་ཡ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 ། ལགས་སོ་ལགས་སོ་ལགས་སོ། ཡ་ཡ། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་རྒན་ལགས།